རྣམ་པ་ཚོ་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2151 རབ་གནས་ཤིང་འབྲུག་ལོའི་བོད་ཟླ་10པ་སྨིན་དྲུག་ཟླ་བའི་ཚེས་པ་9དང་ཕྱི་ལོ་2024ལོའི་ཟླ་བ་12པའི་ཚེས་9རེས་གཟའ་ཟླ་བ་རེད། རེས་གཟའ་ཟླ་བའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། དཔལ་ལྡན་བཀའ་ཤག་ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་དགུང་གྲངས་90ལ་ཕེབས་པའི་སྐུའི་གོ་སྟོན་སྲུང་བརྩི་ཞུ་ཕྱོགས་ཀྱི་གསལ་བསྒྲགས་ཤིག་སྤེལ་བའི་སྐོར་དང་། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཨ་རིའི་ནང་གི་གཞུང་འབྲེལ་འཚམས་གཟིགས་དབུ་འཛུགས་གནང་བའི་སྐོར། བོད་མི་མང་སྤྱི་འཐུས་ཟུར་པ་ཆོས་རྗེ་དགའ་ཨ་དབྱངས་སྤྲུལ་སྐུ་རིན་པོ་ཆེ་མཆོག་དང་སྤྱི་ཟུར་འཁོར་ཚ་བསོད་ནམས་དགྲ་འདུལ་མཆོག་སྐུ་ཚེའི་འཕེན་པ་རྫོགས་པར་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་ཐུགས་གསོ་ཞུས་པའི་སྐོར། རྒྱ་གར་གྱི་གསར་འགྱུར་ལས་ཁང་ཁག་ཅིག་གི་གསར་འགོད་པའི་སྐུ་ཚབ་ཚོགས་ཆུང་ནས་དཔལ་ལྡན་སྲིད་ཚབ་མཆོག་དང་མཇལ་འཕྲད་གནང་བའི་སྐོར། བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་འཕོ་འགྱུར་དང་འབྲེལ་བའི་སྒྲིག་གཞི་བསྐྱར་བཅོས་ཁྲིམས་འཆར་དུ་བསྐྱར་ཞིབ་ཆེད་འཛུགས་ཚོགས་ཆུང་གི་ལས་དོན་དབུ་འཛུགས་གནང་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་རྒྱལ་དབང་སྐུ་ཕྲེང་14པ་ཆེན་པོ་མཆོག་ཕྱི་ལུགས་དགུང་གྲངས་90ལ་ཕེབས་པའི་གོ་སྟོན་དང་བསྟུན། བོད་མིའི་སྒྲིག་འཛུགས་ངོས་ནས་བཞུགས་སྒར་གཙོས་པའི་བོད་མིའི་འདུས་སྡོད་ས་གནས་ཁག་དང་བོད་དོན་རྒྱབ་སྐྱོར་ཚོགས་པ་དང་མཛའ་འབྲེལ་ཚོགས་པ་ཡོད་སའམ། དེ་དག་གི་སྙོབ་ས་ཡུལ་ལུང་ཚང་མའི་ནང་ལ་ཕྱི་ལོ་2025ལོའི་ཟླ་བ་7པའི་ཚེས་6ནས་དབུ་འཛུགས་ཀྱིས་ཕྱི་ལོ་2026ལོའི་ཟླ་བ་7པའི་ཚེས་5བར། ལོ་འཁོར་མོ་གཅིག་གི་རིང་ལ་བྱམས་བརྩེའི་ལོ་ཞེས་སྲུང་བརྩི་ཞུ་གཏན་འཁེལ་ཡོད་པ་བཞིན། དཔལ་ལྡན་བཀའ་ཤག་ནས་ཁ་ཉིན་སྤྱི་ཟླ་12པའི་ཚེས་6རེས་གཟའ་པ་སངས་ཉིན་སྐུའི་གོ་སྟོན་དུས་ཆེན་སྲུང་བརྩི་ཞུ་ཕྱོགས་ཀྱི་གསལ་བསྒྲགས་ཤིག་སྤེལ་ཡོད་པ་རེད། དེ་ཡང་བྱམས་བརྩེའི་ལོ་ཡི་མཛད་རིམ་རྣམས་དཔལ་ལྡན་བཀའ་ཤག་གི་ལམ་སྟོན་འོག་དབུས་ལས་ཁུངས་ཁག་གི་ལས་བྱེད་རྒན་གྲས་ལས་གྲུབ་པའི་དབུས་གོ་སྟོན་གོ་སྒྲིག་ཚོགས་ཆུང་ཞིག་བཙུགས་ཏེ། ས་གནས་དང་ཡུལ་ལུང་སོ་སོའི་ཚོགས་ཆུང་ཁག་ལ་འབྲེལ་གཏུག་དང་མཐུན་འགྱུར་ལམ་སྟོན་ཞུ་སྒོ་ཁག་གི་འགན་འཁུར་ལེན་གྱི་ཡོད་པ་བཞིན། དབུས་གོ་སྟོན་གོ་སྒྲིག་ཚོགས་ཆུང་ནས་བཟོ་སྐྲུན་གནང་བའི་www.gotoon.net ནང་དབུས་ས་གཉིས་ཀྱི་ཚོགས་ཆུང་སོ་སོར་དགོས་མཁོ་ཡོད་པའི་གོ་སྟོན་གྱི་མཚོན་རྟགས་དང་སྦྱར་ཡིག་འཕྲེད་དར་སོགས་ཀྱི་བཀོད་དབྱིབས་དང་འགྲེམས་སྟོན་གྱི་རྒྱུ་ཆའི་ཆེད་དུ་རྒྱལ་དབང་སྐུ་ཕྲེང་རིམ་བྱོན་གྱི་ཐང་ག་དང་རྒྱལ་དབང་སྐུ་ཕྲེང་14པའི་མཛད་ཐང་། སྐུ་པར་གཟེངས་རྟགས་སོགས་ཕབ་ལེན་གྱི་མཐུན་རྐྱེན་སྦྱོར་གྱི་ཡོད་པ་རེད་འདུག་གསལ་བསྒྲགས་འདིའི་ནང་དུ་ས་གནས་ཚོགས་ཆུང་ཁག་གི་བྱེད་སྒོའི་སྐོར་ལ་གསལ་བའི་ནང་། རྒྱ་བལ་འབྲུག་གསུམ་དང་ཕྱི་རྒྱལ་ཡུལ་གྲུ་ཁག་ཏུ་ས་གནས་འགོ་འཛིན་ལས་ཁུངས་ཡང་ན་སྐུ་ཚབ་དོན་གཅོད་ལས་ཁུངས་ཁྱབ་ཁོངས་སུ་གོ་སྟོན་གོ་སྒྲིག་ཚོགས་ཆུང་རེ་ཟུར་འཛུགས་ཀྱིས་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་དང་མཛའ་འབྲེལ་ཚོགས་པ་ཁག་དང་བླངས་བོད་དོན་ཞུ་གཏུག་ལས་འགུལ་བ་བཅས་དང་མཉམ་རུབ་ཀྱི་སྒོ་ནས་ཁྱབ་ཁོངས་ས་གནས་སོ་སོར་དེ་སྔ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གདན་ཞུ་དང་གཟེངས་བསྟོད་ཕུལ་མྱོང་བའི་དབུས་སའི་གཞུང་དང་ཚོགས་སྡེ། མཐོ་སློབ་སོགས་ལ་འབྲེལ་ལམ་ཞུས་ཏེ། མགོན་པོ་མཆོག་གི་མཛད་འཕྲིན་ཕྱིར་དྲན་གྱི་མཛད་རིམ་གོ་སྒྲིག་ཡོང་ཐབས་དང་། ཁྱབ་ཁོངས་སློབ་གྲྭ་དང་གཟའ་མཇུག་སློབ་གྲྭ། ཉེ་འཁོར་གྱི་ཡུལ་མི་སློབ་གྲྭ། མཐོ་རིམ་སློབ་གྲྭ་ཁག་རིག་གཞུང་དང་སྤྱི་ཚོགས་ཞབས་ཞུ་ཚོགས་སྡེ་ཁག་ཏུ། རྒྱལ་བའི་ཐུགས་བསྐྱེད་དམ་བཅའ་བཞི་དང་སཱི་ཤེས་ཡོན་སློབ་གསོ་ངོ་སྤྲོད་ཀྱི་མཁས་པའི་གཏམ་བཤད་དང་བགྲོ་གླེང་རིགས་གོ་སྒྲིག་ཞུ་རྒྱུ། སོ་སོའི་གནས་ཡུལ་ས་གནས་སུ་བོད་མིའི་ཆོས་དང་རིག་གཞུང་ཡུལ་སྲོལ་གོམས་གཤིས། སྲོལ་རྒྱུན་སྒྱུ་རྩལ་ངོ་སྤྲོད་ཀྱི་བྱེད་སྒོ་དང་བོད་དོན་གོ་རྟོགས་ཀྱི་ལས་འགུལ། ངན་སློང་ལ་སྦྱིན་གཏོང་དང་དབུལ་ཕོངས་ལ་རོགས་རམ། རིན་མེད་བརྟག་དཔྱད་དང་སྨན་སྦྱིན་གྱི་བྱེད་སྒོ་སོགས་སྤེལ་དགོས་པ་འཁོད་འདུག་ལྷག་པར་དུ་གསལ་བསྒྲགས་འདིའི་ནང་ལ་བཞུགས་སྒར་གྱི་གོ་སྟོན་མཛད་རིམ་སྐོར་ལ་གསལ་བའི་ནང་། ཕྱི་ལོ་2025ལོའི་ཟླ་བ་7པའི་ཚེས་5ཉིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་བོད་ལྗོངས་ལྷ་སྡེ་མི་སྡེ་ཡོངས་ནས་བརྟན་བཞུགས་བསྟར་འབུལ་ཞུ་རྒྱུ་དང་། ཕྱི་ཉིན་ཕྱི་ཚེས་6ཉིན་སྐུ་ཡི་འཁྲུངས་ལྷ་དབྱར་གསོལ་དང་སྐུ་ཡི་གོ་སྟོན་དངོས་གཞི་བྱམས་བརྩེའི་ལོ་ཞེས་པའི་ལོ་འཁོར་གཞུང་འབྲེལ་མཛད་སྒོ་དབུ་འཛུགས་ཞུ་རྒྱུ་རེད་འདུག་མ་ཟད་ཕྱི་ལོ་2025ལོའི་ཟླ་བ་7པའི་ཚེས་7ནས་9བར་དབུས་ལས་ཁུངས་ཁག་གི་གོ་སྟོན་ལས་རིམ་དང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་གོ་སྟོན་དགའ་སྟོན་ལ་ཆེད་བཅར་ཞུས་པའི་རྒྱལ་སྤྱིའི་སྒྱུ་རྩལ་བ་རྣམས་ཀྱིས་ཡུལ་ལུང་སོ་སོའི་རིག་གཞུང་སྒྱུ་རྩལ་གཟིགས་འབུལ་ཞུ་རྒྱུ་ཡིན་པ་བཀོད་འདུག་ཐེངས་འདིར་དཔལ་ལྡན་བཀའ་ཤག་ནས་ས་གནས་སོ་སོའི་བྱམས་བརྩེའི་ལོ་སྲུང་བརྩི་གི་དམིགས་བསལ་ལས་རིམ་དང་ལས་འཆར་ཁག་གི་འགྲོ་གྲོན་ས་གནས་རང་ནས་ཐག་གཅོད་དགོས་པ་དང་། དབུས་ནས་ཞུ་དགོས་པ་ཡིན་ན། ཐོག་མའི་ཚོད་དཔག་འཆར་རྩིས་བཟོ་འགོད་ཀྱིས་ཕྱི་ལོ་2025ལོའི་ཟླ་བ་2པའི་ཚེས་14འགྱངས་མེད་དབུས་གོ་སྟོན་གོ་སྒྲིག་ཚོགས་ཆུང་ལ་ཕུལ་དགོས་པ་གསུངས་འདུག་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཨ་རིའི་ནང་དུ་གཞུང་འབྲེལ་ཕྱོགས་ཕེབས་གནང་ཡོད་པ་བཞིན། ཁ་ཉིན་ཕྱི་ཚེས་6རེས་གཟའ་པ་སངས་ཉིན་ཨ་རིའི་གྲོང་ཁྱེར་ཝ་ཤིང་ཊོན་ཌི་སིར་ཕེབས་འབྱོར་བྱུང་ཞིང་། སྐབས་དེར་གནམ་ཐང་དུ་ཨ་རིའི་སྐུ་ཚབ་དོན་གཅོད་འབུམ་རམས་པ་རྣམ་རྒྱལ་ཆོས་གྲུབ་ལགས་དང་སྐུ་ཚབ་དོན་ཁང་གི་ལས་བྱེད་རྣམ་པས་ཕེབས་བསུ་ཞུས་འདུག་ཝ་ཤིང་ཊོན་ཌི་སིར་ཕེབས་འབྱོར་བྱུང་མ་ཐག་དཔལ་ལྡན་སྲིད་སྐྱོང་མཆོག་གིས་བྱང་ཨ་རི་སྐུ་ཚབ་དོན་གཅོད་དང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཚོགས་མི་དང་ལྷན་དུ་ཨ་རིའི་སྲིད་གཞུང་གསར་པར་འབྲེལ་གཏུག་བྱ་ཐབས་ཀྱི་ཐབས་ཇུས་ཚོགས་འདུ་སྐོང་ཚོགས་ཡང་གནང་ཡོད་པ་རེད། གཞན་ཡང་ཉིན་དེ་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་ཡུན་རིང་ནས་བོད་ཀྱི་ཆོས་དང་རིག་གཞུང་རྒྱུན་འཛིན་དང་ཁོར་ཡུག་ཐོག་ལ་རྒྱབ་སྐྱོར་གནང་མཁན་The Bridge Fund་ཞེས་པའི་ཐེབས་རྩའི་ལྕམ་སྐུ་མེ་རི་བེད་ལགས་དང་མཇལ་འཕྲད་གནང་འདུག་ལ། བྷེ་རན་ཞེས་པའི་བསམ་ཚུལ་བསྟི་གནས་ཁང་གི་ཉམས་ཞིབ་ཆེད་མཁས་པ་བཀྲ་ཤིས་ལགས་དང་སུ་ཛིད་ལགས་རྣམ་གཉིས་ལ་མཇལ་འཕྲད་ཡང་གནང་འདུག་ དེ་བཞིན་ཁ་སང་ཕྱི་ཚེས་7་རེས་གཟའ་ཉི་མའི་ཉིན་ལ་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དབུ་བཞུགས་ཐོག་ལ་བྱང་ཨ་རི་སྐུ་ཚབ་དོན་གཅོད་ལས་ཁུངས་ནས་བྱང་ཨ་རི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཆེན་ཐེངས་22་པའི་ཚོགས་བཅར་བ་ཡོངས་ལ་སྐུ་ཚབ་དོན་གཅོད་ལས་ཁུངས་སུ་དགའ་བསུའི་གསོལ་སྟོན་ཞིག་འདེགས་འབུལ་ཞུས་འདུག་གསོལ་སྟོན་འདིའི་སྔོན་ཙམ་ལ་མི་ནི་སོ་ཊ་བོད་རིགས་སྤྱི་མཐུན་ཚོགས་པ་ནས་དཔལ་ལྡན་སྲིད་སྐྱོང་མཆོག་དང་བྱང་ཨ་རི་སྐུ་ཚབ་དོན་གཅོད་རྣམ་གཉིས་ལ་ཨ་རིའི་མི་ནི་སོ་ཊ་མངའ་སྡེ་ནང་གི་བོད་གྲོང་ལས་གཞི་ཡི་ད་ལྟའི་བར་གྱི་གནས་སྟངས་ཁག་སྙན་སེང་དང་དེ་འབྲེལ་དཔལ་ལྡན་སྲིད་སྐྱོང་མཆོག་ནས་ལམ་སྟོན་གནང་འདུག་བྱང་ཨ་རི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཆེན་ཐེངས་22་པ་དེ་བཞིན་ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་National Endowment for Democracy་ཞེས་པའི་ཨ་རིའི་རྒྱལ་ཡོངས་མང་གཙོ་ཡར་རྒྱས་བསྟི་གནས་ཁང་གི་ཚོགས་ཁང་དུ་བྱང་ཨ་རི་སྐུ་ཚབ་དོན་གཅོད་ལས་ཁུངས་དང་ཨ་རིའི་རྒྱལ་ས་མངའ་ཁུལ་གྱི་བོད་རིགས་སྤྱི་མཐུན་ཚོགས་པའི་གོ་སྒྲིག་འོག་ཁ་སང་ཕྱི་ཚེས་8་ཉིན་ལ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དབུ་བཞུགས་ཐོག་ལ་དབུ་འཛུགས་གནང་ཡོད་པ་རེད། ཁ་སང་ཚོགས་ཆེན་འདིའི་དབུ་འབྱེད་མཛད་སྒོར་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་གཙོས་པའི་ལྷོ་བྱང་ཨ་རི་ཁུལ་གྱི་བོད་མི་མང་སྤྱི་འཐུས་བསྟན་འཛིན་འཇིགས་མེད་ལགས་དང་སྤྱི་འཐུས་དོན་གྲུབ་ཚེ་རིང་ལགས། བྱང་ཨ་རི་སྐུ་ཚབ་དོན་གཅོད་རྣམ་རྒྱལ་ཆོས་གྲུབ་ལགས་དང་སྐུ་ཚབ་དོན་ཁང་གི་བོད་རིགས་འབྲེལ་མཐུད་པ་ཀུན་དགའ་བཀྲ་ཤིས་ལགས། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་བསྟན་ཆོས་རྒྱ་མཚོ་ལགས་དང་ལས་འགུལ་ཁང་གི་ཉམས་ཞིབ་འགན་འཛིན་བུ་ཆུང་ཚེ་རིང་ལགས་སོགས་ལྷན་ཞུགས་ཡོད་པ་རེད། སྤྱིར་ཨ་རི་དང་ཁེ་ན་ཌ་གཉིས་ཀྱི་ནང་དུ་བོད་རིགས་སྤྱི་མཐུན་ཚོགས་པ་ཆེ་འབྲིང་ཆུང་གསུམ་ཁྱོན་བསྡོམས་36་ཡོད་པ་དང་། ད་ཐེངས་ཀྱི་བྱང་ཨ་རི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཆེན་ཐེངས་22་པ་འདིའི་ཐོག་ལ་ས་གནས་ཁག་26་ནས་ཚོགས་བཅར་བ་ཁྱོན་50་ལྷག་ལྷན་འཛོམས་ཡོད་པ་རེད་འདུག་ཉེ་ལམ་ཕྱི་ཟླ་12་པའི་ཚེས་4་ཉིན་སྐབས་དྲུག་པའི་བཀའ་བརྒྱུད་སྤྱི་འཐུས་ཀྱི་ལས་འཁུར་ཞུ་མྱོང་མཁན་སྤྱི་ཟུར་ཆོས་རྗེ་ཀ་ཨ་དབྱངས་སྤྲུལ་སྐུ་རིན་པོ་ཆེ་མཆོག་རྒྱ་གར་ལྷོ་ཕྱོགས་མཱི་སོར་སྨན་ཁང་དུ་དགོངས་པ་གཞན་དོན་དུ་གཤེགས་པའི་ཡིད་སྐྱོའི་གནས་ཚུལ་ཐོན་པར། བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་རིན་པོ་ཆེ་མཆོག་གི་བླ་བྲང་དང་སློབ་ཚོགས་ལྟོས་བཅས་ལྷན་རྒྱས་ལ་ཐུགས་གསོ་ཞུས་ཡོད་པ་རེད། ཕྱོགས་མཚུངས་སྐབས་13་དང་14་པའི་སྤྱི་འཐུས་ཀྱི་ལས་ཁུར་བཞེས་མྱོང་མཁན་སྤྱི་ཟུར་ཁོ་ཚ་བསོད་ནམས་དགྲ་འདུལ་མཆོག་སྐུ་གཟུགས་བདེ་མིན་དབང་གིས་ལྡེ་ར་ལྡུན་དོན་གྲུབ་གླིང་གཞིས་སྒར་གྱི་གཟིམ་ཤག་ཏུ་ཉེ་ལམ་སྤྱི་ཟླ་11་པའི་ཚེས་11་ཉིན་གྱི་དགོང་མོར་སྐུ་ཚེ་མ་ཟིན་པའི་ཡིད་སྐྱོའི་གནས་ཚུལ་ཐོན་པར། བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་དམ་པ་ཁོང་གི་ཤུལ་ལུས་ནང་མི་ཉེ་འབྲེལ་ཡོངས་ལ་ཐུགས་གསོ་ཡང་ཞུས་ཡོད་པ་རེད། ད་རིང་ཕྱི་ཚེས་9་རེས་གཟའ་ཟླ་བའི་ཉིན་ལྡི་ལིར་རྟེན་གཞི་བྱས་པའི་འཕགས་བོད་འབྲེལ་མཐུད་ལས་ཁུངས་ཀྱི་སྣེ་ཁྲིད་འོག་རྒྱ་གར་གྱི་The Times of India་དང་Nav Bharat Times, The Print, Central News Agency, New Indian Express་བཅས་གསར་འགྱུར་ལས་ཁང་ཁག་གི་གསར་འགོད་པའི་སྐུ་ཚབ་ཚོགས་ཆུང་ནས་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་ཚབ་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་དང་དཔལ་ལྡན་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་རྣམ་གཉིས་སོ་སོར་མཇལ་འཕྲད་གནང་ཡོད་པ་རེད། གསར་འགྱུར་ལས་ཁང་ཁག་གི་གསར་འགོད་པ་ཁོང་རྣམ་པ་དང་ལྷན་དུ་འཕགས་བོད་འབྲེལ་མཐུད་ལས་ཁུངས་ཀྱི་འབྲེལ་མཐུད་པ་བཀྲ་ཤིས་བདེ་སྐྱིད་ལགས་ལྷན་བཅར་ཡོད་པ་རེད། ཡང་སང་ཉིན་སྤྱི་ཟླ་12་པའི་ཚེས་10་སྟེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་ནས་ལོ་ངོ་35་འཁོར་བའི་གཞུང་འབྲེལ་མཛད་སྒོ་བསྐྱང་གི་ཡོད་པ་དང་། འདི་ལོའི་གཞུང་འབྲེལ་མཛད་སྒོའི་སྐུ་མགྲོན་ནིའུ་ཛི་ལན་དང་ཧྥི་ཇི་གཉིས་ཀྱི་གྲོས་ཚོགས་འཐུས་མི་རྣམ་པ་ད་རིང་བཞུགས་སྒར་དུ་ཕེབས་འབྱོར་སྐབས། ཕྱི་དྲིལ་ལས་ཁུངས་ཀྱི་དྲུང་ཆེ་ཀརྨ་ཆོས་དབྱིངས་ལགས་ཀྱིས་ག་གལ་གནམ་ཐང་ནས་སྐུ་མགྲོན་ཁོང་རྣམ་པ་ཕེབས་བསུ་ཞུས་ཡོད་པ་རེད། བཞུགས་སྒར་དུ་ཕེབས་པའི་ནིའུ་ཛི་ལན་དང་ཧྥི་ཇིའི་གྲོས་ཚོགས་འཐུས་མི་རྣམ་པས་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་དང་མཇལ་འཕྲད་གནང་རྒྱུ་གཙོ་བོར་བྱས་པའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་ནས་ལོ་ངོ་35་འཁོར་བའི་གཞུང་འབྲེལ་མཛད་སྒོར་ལྷན་ཞུགས་ཀྱིས་གསུང་བཤད་དང་ནང་བཞིན་བོད་དོན་རྒྱབ་སྐྱོར་གྱི་གསར་འགོད་གསལ་བསྒྲགས་སྤེལ་རྒྱུ་སོགས་ཀྱི་ལས་རིམ་ཡོད་པ་རེད་འདུག་སང་ཉིན་གཞུང་འབྲེལ་མཛད་སྒོའི་སྐུ་མགྲོན་ཁོངས་ལ་ནིའུ་ཛི་ལན་གྱི་གྲོས་ཚོགས་འཐུས་མི་ཇོ་སེབ་མུ་ནི་ལགས་དང་། གྲོས་ཚོགས་འཐུས་མི་ཨིང་གྲིད་ལེ་ཝི་ལགས། གྲོས་ཚོགས་འཐུས་མི་ཧེ་ལེན་ཝའིཊ་ལགས། ཧྥི་ཇིའི་གྲོས་ཚོགས་འཐུས་མི་རི་ནེ་ཤར་མ་ལགས་ཡོད་པ་དང་། ཁོང་རྣམ་པ་དང་ལྷན་དུ་ཨོ་སི་ཀྲི་ལི་ཡའི་སྐུ་ཚབ་དོན་གཅོད་ཀརྨ་སེང་གེ་ལགས་དང་། རྒྱལ་སྤྱིའི་གྲོས་ཚོགས་འཐུས་མི་གི་མཉམ་འབྲེལ་ཚོགས་པའི་ཁེན་བྷ་ར་ཁུལ་གྱི་འབྲེལ་མཐུད་པ་ཀེ་ཝིན་མུ་ནི་ལགས་ལྷན་བཅར་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་འཕོ་འགྱུར་དང་འབྲེལ་བའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུའི་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞིར་བསྐྱར་བཅོས་ཁྲིམས་འཆར་ལ། སྐབས་17་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བརྒྱད་པའི་ཐོག་ལ་བརྗོད་པ་དང་པོ་ཟིན་པ་དང་བསྟུན། དགོངས་འཆར་སྤྱི་མོས་གཞིར་བཟུང་ཚོགས་དུས་དེའི་སྤྱི་ཡོངས་དགོངས་འཆར་དང་འཆར་ཟིན་སྔ་རྗེས་ལ་གཞིགས་ཏེ། འཐུས་ཀ་ཚང་བ་བཟོ་སླད་བསྐྱར་ཞིབ་ནན་ཏན་གྱི་སྒྲིག་གཞི་དེ་རང་ངམ། ནང་དོན་དེར་བསྟུན་གྱི་སྒྲིག་གཞི་ཞིག་ཟུར་དུ་གསར་བཟོ་དགོས་མིན་ཐད་ལ། སྤྱི་འཐུས་གསུམ་ལས་གྲུབ་པའི་ཆེད་འཛུགས་ཚོགས་ཆུང་ཞིག་བསྐོ་གཞག་དགོས་པ་གསལ་བ་ལྟར། དཔལ་ལྡན་ཚོགས་གཙོ་སྦྲེལ་པོ་མཆོག་གིས་ཉེ་ལམ་སྤྱི་ཟླ་11་པའི་ཚེས་14་ཉིན་ཚོགས་ཆུང་གི་མི་འགྲོར་སྤྱི་འཐུས་དབུ་དཀར་ཚང་གཡུ་སྒྲོན་ལགས་དང་སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས། སྤྱི་འཐུས་བློ་བཟང་ཐུབ་བསྟན་ལགས་བཅས་ལས་བསྐོ་གཞག་གནང་བ་བཞིན། ཁ་ཉིན་ཕྱི་ཚེས་6་རེས་གཟའ་པ་སངས་ཉིན་སྤྱི་འཐུས་རྣམ་པ་དངོས་སུ་ལྷན་འཛོམས་གནང་སྟེ། ཚོགས་ཆུང་གི་ཚོགས་གཙོར་སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས་དང་། ཚོགས་དྲུང་དུ་སྤྱི་འཐུས་དབུ་དཀར་ཚང་གཡུ་སྒྲོན་ལགས་བསྐོ་གཞག་བྱུང་འདུག་ཉིན་དེར་ཚོགས་ཆུང་གི་ཚོགས་མི་རྣམ་པས་དཔལ་ལྡན་ཚོགས་གཙོ་སྦྲེལ་པོ་མཆོག་དང་མཇལ་འཕྲད་ཀྱིས་ལམ་སྟོན་ཞུས་རྗེས་ལས་དོན་དངོས་སུ་དབུ་འཛུགས་གནང་ཡོད་པ་རེད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་དྲ་ཚིགས་བོད་ཚེག་ཨེ་ཤི་ཡ་དང་tibet.net་གཉིས་ཀྱི་ཐོག་ལ་གཟིགས་རྒྱུ་ཡོད། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ།